ཡ་ཡ་བཀྲ་ཤིས་བདེ་ལེགས་ཨན་ཏི་ལགས། ད་ཨན་ཏི་གི་གཟིམ་ཤག་ལ་དེ་རིང་ཐེངས་མ་དང་པོ་བཅར་ཞིང་ནིའུ་ཡོག་ནིའུ་ཇར་སི་རེད་བ་དེ། ནིའུ་ཇར་སི་རེད། རེད་རེད། ང་ཧ་གོ་མ་རེད་ད། དེ་ནས་ང་ནིའུ་ཡོག་སླེབས་ནས་ད་ལོ་དྲུག་འདུག་རེད་གོ་ད་ལོ། དེ་ནས་ད་དེ་རིང་བསྟན་པ་ལགས་རྩ་ལ་གསུར་ཅིག་བཏང་རོགས། གསུར་ཅིག་བྱས། གསུར་དེ་སྤྱི་བཏང་ནས་སྦྱིན་པ། སྦྱིན་པ་བཏང་ཡ་དེའི་ནང་ལོགས་ནས་སྦྱིན་པ་རྣམ་པ་བཞི་ཞུ་དགོས་རེད། དེ་ནས་གསུར་དེ་ཡང་དེའི་རྣམ་པ་བཞི་ནང་ནས་གསུར་ཅིག་འགྲོ་དགོས་ས་རེད། གསུར་དེ་སྤྱི་བཏང་ནས་བྱས་ན་མགྲོན་བཞི་དེ་སྐད་བཏང་དགོས་རེད། དཀོན་མཆོག་སྲི་ཞུ་གི་མགྲོན། མགོན་པོ་ཡོན་ཏན་གྱི་མགྲོན། ལན་ཆགས་བགེགས་རིགས་ཀྱི་མགྲོན། རིགས་དྲུག་སྙིང་རྗེ་གི་མགྲོན་ལ། ད་མགྲོན་པོ་བཞི་སྐད་བཏང་དགོས་རེད། ས་ཆ་ད་ཁག་མི་འདྲ་མི་འདྲ་བཞི་དཔེ་ཆ་བཞག་ན། དེ་དཀོན་མཆོག་སྲི་ཞུ་གི་མགྲོན་ལབ་ན། སངས་རྒྱས་ཆོས་དང་དགེ་འདུན་གསུམ། དེ་ནས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། དེ་ལ་ཡ་མཆོད་པ་ཕུལ་ཡ་དང་། མགོན་པོ་ཡོན་ཏན་གྱི་མགྲོན་དེ། དེ་ནས་གུ་རུ་རིན་པོ་ཆེ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གཏད་དམ་ལ་བཞག་དམ་བཞག་པའི་ཞིང་ལྷ་ཆོས་སྐྱོང་སྲུང་མ་དཔའ་བོ་མཁའ་འགྲོ་དེ་ཚོ་ལ་དེ་ནས་མགོན་པོ་ཡོན་ཏན་གྱི་མགྲོན། རིགས་དྲུག་སྙིང་རྗེ་གི་མགྲོན་ལབ་ན་དེ་ནས་འགྲོ་བ་རིགས་དྲུག་དེ་ནས་སྟེང་ལྷ་འོག་ཀླུ་བར་མི་ཁམས་གསུམ་རེད་ལེ། ད་དེ་ཚོ་ལ་བསྔོ། མར་བསྔོ་ཡ་གཉིས་དང་ཡར་ཕུལ་ཡ་མཆོད་ཡ་གཉིས། དེ་ནས་རིགས་དྲུག་སྙིང་རྗེ་གི་མགྲོན་ལ། དེ་ནས་རིགས་དྲུག་སྙིང་རྗེ་གི་མགྲོན་དེ་ཚར་འདུག་བ། འགྲོ་བ་རིགས་དྲུག་དང་སྟེང་ལྷ་འོག་ཀླུ་བར་མི་བྱས། ལན་ཆགས་བགེགས་རིགས་ཀྱི་མགྲོན་དེ། དེ་ནས་ང་རང་ཚོ་ད་ཁམས་གསུམ་འཁོར་བ་ལ་འཁྱམས་ནས་དེ་ནས་ལན་ཆགས་བུ་ལོན་ཟུག་དེ་འོ་ད་ང་ཚོ་མ་ཁོག་པ་ནས་མར་སྐྱེས་ནས་ད་ལྟ་མ་རེད་དེ་ལན་ཆགས་བུ་ལོན་དེ་ཟུག་དེ་ནས་ན་ཚ་རེད། ཚོང་རྒྱག་མཁན་ཡིན་ན་ཚོང་ལམ་འགྲོ་མི་འགྲོ། ཆོས་སྒྲུབ་མཁན་ཡིན་ན་ཆོས་ལ་བར་ཆད་རྒྱོབ། ད་ག་རེ་བྱས་ན་ལག་པ་དེ་བཀག་དེ་ངེས་དེ་ལན་ཆགས་བུ་ལོན་གྱིས་བཀག་དེ་འོ་རེད། ད་དེ་རིང་ཁྱེད་རིགས་ཞབས་བརྟན་དེ་ད་གསུར་རོ། གསུར་ལ་གསུར་མང་པོ་འོ་རེད། དཀར་གསུར་དང་དམར་གསུར་ལ། ད་དེ་རིང་ང་རང་ཚོ་དཀར་གསུར་དེ་བཏང་འོང་། དེ་ཡིན་དུས་ཙམ་པ་ནི། དེ་ནི་རང་སོ་སོ་གཅིག་པོ་མ་ཡིན་པ་དེ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལའང་དོན་དག་ནི་དེ་ནི་གསུར་དེ་བཏང་ཨང་། དེ་འདྲ་བྱས་ཏེ་དེ་ནི་མགོ་ལ་སྐྱབས་འགྲོ་སེམས་བསྐྱེད། དེ་ནས་རྒྱུ་བསྔོ་བ་དམ་པ། དངོས་གཞི་དམིགས་མེད་དམ་པ་དེ་ཚོ་གང་ག་རྩིས་ཟིན་ནས། ད་དེ་འདྲའི་བྱས་ནས་གསུར་ཅིག་བཏང་ན་དེ་ནི་ང་རང་ཚོ་ཡུལ་ལུང་ལ་ཕན། འཛམ་བུ་གླིང་ལ་ཕན། རང་སོ་སོ་ལ་ཕན། དེ་ནི་ཡག་མོ་ཅིག་རེད་འགྱོ་ས་རེད། ད་དེ་འདྲའི་འགྲོ་ཡོད་ས་རེད། ཡ་ཡ་ཚེ་རིང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་གསུར་མཆོད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཤིང་ཀུན་ཤིང་གི་རི། མཆོད་རྟེན་རོ་སེང་ཀ་བ་དཀར་པོ། ཆོས་འཁོར་ལྷ་ས་དཔལ་གྱི་བསམ་ཡས་ལ་སོགས། གངས་རི་གྲུ་བཞི་གྲུབ་གནས་པའི། བྱིན་རླབས་ཀྱི་གནས་རྣམས་སུ། དཔའ་བོ་མཁའ་འགྲོ་སྲུང་མ་རྣམས་ཀྱི་ཞལ་དུ་མ་འོང་། གཞན་ཡང་ས་བདག་ས་ཡི་ལྷ་མོ་བརྟན་མ་གསང་བའི་ལག་པ། སྤར་ཁ་བརྒྱད་སྨེ་བ་དགུ་ལོ་འཁོར་12་ལོ་རྒན་60་ས་བདག་གི་རྒྱལ་པོ་ཏི་སེ་ལ་སོགས་པ་ད་ལོའི་ལོ་ཟླ་ཞག་གི་ཟླ་བ་དེ་རིང་གི་གཟའ་དང་རྒྱུ་སྐར་དུས་ཚོད་ཚེས་གྲངས་ལ་དབང་བའི་གཞི་བདག་རྣམས་ཀྱི་ཞལ་དུ་མ་རྣལ་འབྱོར་པ་བདག་ཅག་བུ་མོ་འཁོར་བཅས་སྔོན་ཆད་གང་དུ་སོང་ཡང་ཕྱིན་ཆད་གང་དུ་པ་འབྱུང་གྱུར་ཅིག་རྒྱལ་བ་མཆོད་པས་མཉེས་གྱུར་ཅིག་ཐམས་ཅད་དོན་ལ་དགའ་གྱུར་ཅིག་རིགས་དྲུག་སྡིག་པ་ཚིམ་གྱུར་ཅིག་ལན་ཆགས་བུ་ལོན་སོད་གྱུར་ཅིག་ལན་ཆགས་བུ་ལོན་སོད་གྱུར་ཅིག་ལན་ཆགས་བུ་ལོན་སོད་གྱུར་ཅིག་ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཟད་པ་མེད་པ། ཐོགས་པ་མེད་ཅིང་ཚེགས་མེད་པ། རང་དབང་དུ་ཡང་སོད་པར་ཤོག་ཕ་མ་རིགས་དྲུག་སེམས་ཅན་ལ། ཟག་མེད་གསུར་ཆེན་འདི། ཕུལ་བས་ལོངས་སྤྱོད་བདེ། ཨོཾ་མ་ཎི་པདྨེ། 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 ཨོཾ་མ། མི་ལ་རས་པ་བྲག་ཕུག་ན་བཞུགས་ཏེ་དེ་ནས་ཁོང་རང་གི་གསུར་གྱི་བསྔོ་བ་དེ། རྒྱ་མཚོ་ནང་གི་སེམས་ཅན་གཅིག་གིས་གཅིག་ཟ་འགྲོ་གི་རོ། འཆི་ཡག་གི་ཁྱུང་ལ་ཟ། དེ་ཟ་མ་དགོས་ནས་ཁོང་རིགས་ཀྱི་གསུར་དེ་བསྔོ་བ་དེ་དེ་འདྲའི་ཕན་ཐོགས་སོང་བ་ད། དེ་ནས་གཅན་གཟན་རི་དྭགས་ཡང་གཅིག་གིས་གཅིག་ལ་ཟ་འགྲོ་གི་ར་ཐུབ་ཚོད་དེ་ཟ་མ་དགོས་ནས་ཁོང་ཚོ་གྲོད་ཁོག་རྒྱགས་འགྲོ་གི་རེད། ད་དོན་དག་གཙོ་བོ་དེ་གྲོད་ཁོག་རྒྱགས་འགྲོ་གི་རེད། ད་གསུར་ལབ་མཁན་དེ་ད་བླ་མ་གི་ཀོ་ཡག་པོ་བྱས་ནས་དམིགས་པ་དེ་ཡག་པོ་རྩེ་གཅིག་ཏུ་སྙིང་རྗེ་དེ་སྒོམ་རོ། ཡག་པོ་བྱས་ཟ་ཐུབ་ན་ད་གསུར་གྱི་ཕན་ཡོན་དེ་ག་འདྲ་ཡོད་ཟེར་རོ། དེ་འདྲ་ཡོད་རེད། གསུར་ལབ་མཁན་དེ་ཕན་ཡོན་ཆེན་པོ་རེད། ད་དེ་མི་ལ་རས་པ་གིས་གསུངས་རོ། དཔེ་ཆ་ནང་ཡོད་དེ་རེད་མ་རེད། ད་ང་རང་གི་མྱོང་ཤོར་ལ། ང་ཁ་ཚ་ཉེ་ཆར་2025གི་ཕྱི་ཟླ་7པ་ལ་ང་མཆིན་པ་གཤག་བཅོས་བྱེད་ཡོང་དུས། ད་ངའི་རོགས་པ་གིས་ཨེ་ན་རྩམ་པ་སྦྱར་དེ་འདྲ་བས་ཀྱི་རེད་ལེ། ང་ཚོ་རླུང་གསོ་བྱེད་རྩམ་པ་མར་པ་བཟོ་ཡོང་དུས། དེ་མར་པ་དེ་དེ་ནས་གར་བེ་ཇི་ནང་མ་གཡུག་བྱས་ཁྱེར་འགྲོ་གི་རེད། ཁྱེར་ནས་ཟབ་ཟེར་བོ་ལ་ཕར་སྨན་ཁང་གི་ཕར་ཕྱོགས་དེ་པཱརྐ་ཆེན་པོ་དག་ལ་དེ་ན་ཟབ་ཟེར་ལ་གཡུག་ག་འགྲོ་གི། བླ་མ་ཁྱེད་ཀྱིས་བསྔོ་བ་མཛད་ཤོག་ཨ་ལབ་ཡི་རེད། ང་ཨ་མཆོག་ཙ་ན་ཨེ་འདྲས་ལབ་འོང་རེད། ཡ་ཡ། ངས་ཨེ་འདྲས་སྒོ་གཡུག་གི་ཡ་ཡ་བཟོ་སྟངས་རེད། ད་ཕ་ནི་ཁྱེར་འོང་དུས་ད་ཟབ་ཟེར་བོ་ལ་ཨེ་འདྲས་བལྟས་དུས་མ་ཎི་དང་། བརྒྱ་གི་དུས་ཚོད་པ་རུ་གི་ང་གི་གཟུགས་པོ་གི་ཅིག་བདེ་ཐང་ཅིག་འོ་རེད་ལེ། ཁོ་རྦད་ཁོ་རང་འགྱུར་བ་འགྲོ་གི་འདུག་ད། ངས་གསུར་ལ་དད་པ་གཅིག་དེ་ནས་བྱས་ཏེ་ང་རང་གཟུགས་པོ་གི་མྱོང་ཐོག་ད་དཔེ་ཆ་ལ་འོ་རེད་ན་ནི་ང་ཚོ་སྐྱབས་སུ་མཆིའོ་ལ་ད་ང་ཚོ་བྱེད་བཞག་གོ་ར། ང་ལོ་9ནས་ང་གསུར་སྤར། ང་གསུར་སྤར་ལབ་ན་དེ་དུས་ད་ང་ཡི་གེ་གདོང་ཤེས་ལ་མ་ཤེས་ལ་རེད། ངའི་ཨ་ཞང་གི་ཞབས་ཕྱི་ཞུ། དེ་འདྲའི་གི་ལོ་ཨ་ཞང་རྩ་ལ་ལོ་10འདུག་གི་བསྡད་རོ། གསུར་སྤར་བསྡད་རོ་དུ་གོས་སོ། ད་དཔེ་ཆ་ན་འོ་རེད་ལ་བླ་མ་གི་གསུང་ཞབས་ཏོག་ཏིང་། ད་ང་ད་ལོ་མྱོང་ཚོར་ང་རང་གི་གཟུགས་པོ་ལ་ད་བབ་འོང་དུས་ད་དེ་བྲོ་བ་དེ་ང་བས་ད་ལོ་མྱོང་ཨ་ཧ། ད་དེ་དེ་རེད་དོ་བསམ་བསམ། ད་དེ་ད་ཡིད། ད་ད་ལོ་ང་བས་ཡིད་སྔོན་མ་མ་ཆེས་ལས་མ་རེད་དེ་ཡིད་ཆེས་གོ་རེད། ཡིད་ཆེས་ད་འདི་མང་རུ་འགྲོ་དེ། ཉམས་མྱོང་ས། ཉམས་མྱོང་རེད་བ། རང་སོ་སོ་ལ་བབ་འོང་རེད་བ། རེད་རེད་རེད། དེ་ཡོང་དུས་ཙམ་མ་ན་ད་དངོས་གནས་ད་གསུར་དེ་མ་བཏང་ན་ད་ད་ལྟ་ལྐུགས་པ་རེད་ད་དྲན། དེ་ནས་ང་ནཱ་ཅོ་དྲག་ཙམ་ནས་གསུར་དེ་ནམ་རྒྱུན་ངའི་རྩམ་པ་དང་ཅི་ནི་འདྲ་ཨེ་འདྲ་བླུགས་བཞག་ད་ངའི་གསུར་དེ་ལ་ཡ་བཀའ་བརྒྱུད་བླུགས་གོ་བ་དམ་བླུགས་གོ་ད་ཆེ་ཆེ་ཆེ་ར་ར་བས་བཞག་ད་དེ་གསུར་དེ་མ་བཏང་ན་ད་དངོས་གནས་ལྐུགས་པ་རེད་ད་དྲན། ད་དེ་ལགས་སོ་བཀའ་དྲིན་ཆེ་ཨ། མི་ལ་རས་པ་གི་གསུང་འབུམ་ན་དེ་འདྲའི་གསུང་བ་རེད་བ། ཁོང་རའི་རི་ལ་བཞུགས་སྡོད་དུས་དེ་ནི་གསུར་གྱི་བསྔོ་དེ་རི་དྭགས་གཅན་གཟན་གཅིག་གཅིག་ཟ་འགྲོ་དེ་ཟ་མོ་ཁོང་ཚོ་གྲོད་ཁོག་རྒྱགས། རྒྱ་མཚོ་ན་ཉ་གཅིག་གཅིག་སེམས་ཅན་གཅིག་དེ་ཚོ་གྲོད་ཁོག་རྒྱགས། ད་དོན་དག་ཅི་གསུང་གོ་ལ་དམིགས་པ་དེ་དེ་འདྲ་སྟེ་གསུང་གོ་ད། ད་ང་ཚོ་གསུར་སྡུག་བསྔལ་གཅིག་གི་དམིགས་པ་དེ་འདྲ་སྟེ་དེ་ན་བརྒྱ་ཆ་100། ད་ངས་ད་ལོ་ང་རང་གཟུགས་མཐོང་ལ་མྱངས་རོགས། ད་དེ་ངས་སང་ཉིན་ཆོག་དེ་ཁ་ཤས་ལ་ཕན་སྲིད་ན་ཧ་གོ་མ་ཡང་ཕན་མ་སྲིད་ན་གལ་མི་འདུག་རེད་བ། ང་རང་མྱོང་ཚོར་དེ་ཞུས་བཞག་ན་ལགས་སོ། དེ་ཡག་པོ་འདུག་བཀའ་དྲིན་ཆེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ད་ངས་ནམ་རྒྱུན་གསུར་གཏོང་དེ་བ་རང་ངའོ་ཤག་ལ། དེ་མཚམས་མཚམས་ཆད་འགྲོ་དེ་ཡར་མར་གྲོང་ཆོག་འགྲོ་ཐག་རིང་པོ་འགྲོ་དུས། དེ་ནས་ཆད་འགྲོ་དུས། ད་དེ་རིང་ཆད་འདུག་བ་དྲན་ནས་དེ་ནས་གཟུགས་པོ་ཐང་ཆད་འགྲོ་དེ་ནས་ཉལ་བསྡད་རེད། དེ་དགོང་དག་རྨི་ལམ། རྨི་ལམ་རྨི་ལམ་མ་རེད། ཉལ་བསྡད་དུས་དེ་མིག་ནང་ལོགས་ལ་ཅིག་མགོ་མེད་མཇུག་མེད་འགྲོ། ལྷ་ཡི་སོ་འདྲེ་ཧ་མ་གོ་དེ་འདྲས་ཤར་འོང་། ཡང་མིག་གདངས་དུས་ནི་ཉལ་འོང་མ་རེད། ཡང་མིག་བཙུམ་དུས་དེ་འདྲའི་སྣང་བ་ཤར་གྱི་ད། ད་ཁོང་གིས་གནོད་པ་བཏང་གོ་འོ་མ་རེད་ང་ལ། ག་རེ་རེད་གོ་རེད། ད་ང་གི་གསུར་འདི་བཏང་དུས་ཁོ་ལ་ཅིག་ཕན་འདུག་དེ་ལྟ་ཅིག་རོ། རེད་རེད་ལ། ད་དེ་ང་གི་གསུར་འདི་ཕན་གྱི་མེད་ན་ང་རྨི་ལམ་བཏང་དགོས་ཡ་དེ་ཆེ་འོ་མ་རེད། རེད་རེད་ངོ་མ་རེད། ད་དེ་ངས་ཁོང་ཚོ་ལ་ཕན་ཡོང་གོ་འོ་ཞུ་ད་ཤ་ཚ་ཁོང་ཚོ་དྲི་ས། ད་དེ་ཚོ་ལན་ཆགས་བུ་ལོན་ནས་ད་ང་ཚོ་ལ་ཟ་མ་རག་མ་དེ་རྫོགས་ནས་ད་དེ་འདྲས་ཀྱི་གཏམ་ཚན་ཅིག་ཡིན་མོད་དེ་གཏམ་ཚན། ང་ཚོ་ཚན་རིག་པ་གིས་ང་ན་དུས་དུས་ ཁྲག་ལ་ལྟ་ནས་ཧ་གོ་དང་ཁྱོད་ཁ་ལག་ད་ལན་ཟླ་བ་དེ་ཁྱོད་འཕྲོད་བསྟེན་ག་འདྲའི་རེད་འོང་། དེ་འདྲ་བོ་དེ་ནི་ང་གི་གསུར་མ་གཏོང་མཚམས་མཚམས་ཆད་འགྲོ་དུས་ང་གི་རྨི་ལམ་དེ་དེ་འདྲའི་རྨི་ལམ་རྨི་ལམ་མ་རེད། མིག་བཙུམ་ནས་སྣང་བ་ལ་དེ་འདྲའི་ཁོ་ན་དེ་འདྲའི་ཤར་འོང་ད་ཡ། རོ། ད་དེ་གར་ཅིག་ཤར་འོང་ལབ་ན། ཁོ་ཚོར་ཕན་ཅིག་ཐོགས་དགོས་དེ་དེ་ནི་ད་ཅིག་དེ་ཨི་རག་ད་ནི་ད་འབྱུང་འོང་རོ། དེ་ཙང་གསུར་དེ་ཡིན་གཅིག་མིན་གཅིག་ཡག་པོ་འདུག་ད་དེ་གསུར་དེ། མ་འོངས་པ་ག་ཚོད་རང་སོ་སོ་ད་ཆོས་ལ་དད་པ་འོང་ངེས་འདྲ་བོ་དུས་ཚོད་འོ་ཨེ་འདྲ་བྱས་ན་ད་གསུར་དེ་བཏང་ད་དེ་ནས་རང་སོ་སོ་ཚེ་རིང་ནད་མེད། ཧོ་ཚོང་ལམ་འགྲོ་མི་ངན་ལ་ཚོང་ལམ་འགྲོ། ཧོ་ད་ག་རེ་ཡིན་ན་ཕན་ས་རེད། ད་དེ་ང་གི་ཉམས་མྱོང་རོ། ང་སྣང་བ་རྨི་ལམ་ལ་དེ་འདྲ་རེད། རང་སོ་སོ་ལུས་ཐོག་ན་དེ་དུས་ལུས་ཐོག་ལ་དེ་འདྲ་མྱོང་བ་རེད་རོ། དེ་ནས་མ་འོངས་པ་ཁྱེད་རང་རྣམ་པ་གསུར་དེ་ཡག་མོ་སོང་ན་དེ་ཡག་མོ་ས་རེད། ཨོཾ་མ་ཎི་པདྨེ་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 ཨོཾ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས། བླ་མའི་ཞལ་སྔར་བྱིན་རླབས་འཇུག་པར་ཤོག། བླ་མ་ཀུན་དགའ་བཟང་པོར་གསོལ་བ་འདེབས། ཆོས་ཚུལ་སྐུ་ཚེ་རིང་བར་གསོལ་བ་འདེབས། ཕྲིན་ལས་དར་ཞིང་རྒྱས་པར། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། དེ་ཡང་ཉེ་བར་བསྟན་པའི་ཆོས་རབ་མེད། འཇིག་རྟེན་གསུམ་དུ་བཀྲ་ཤིས་ལྷ་དང་མིས་མཆོད་པ། ཆོས་ཀྱི་དམ་པ་སྐྱེ་དགུ་ཀུན་ལ་ཤིས་མཛད། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ལྡན་བཟང་བོའི་བཀྲ་ཤིས་སོགས། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཤིང་རྟ་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་བུ་སློབ་བཤད་སྒྲུབ་བྱེད་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསྟན་པའི་བ་ཆུ་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེ་བོའི་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་བ་ཅན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འབད་དང་རྩོལ་བས་མ་གོས་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། འབད་དང་རྩོལ་བས་མ་གོས་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། འབད་དང་རྩོལ་བས་མ་གོས་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སྦྱིན་བདག་རེ་བ་སྐོང་མཛད་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། དེ་ལྟར་འགྲུབ་པར་བྱེད་པ་ཡང་། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་ཤིང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པ་ཡི་སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག། སྣང་གྲགས་རིག་གསུམ་ལམ་ལྔ་ཆོས་སྐུ་ལྔ། སྐུ་དང་ཡེ་ཤེས་རོ་གར་འབྱམས་ཀླས་པ། ཟབ་གསལ་ལམ་མཆོག་ཆེན་པོ་ཉམས་ལེན་ལ། གཡེལ་མེད་ཐུགས་རྗེས་བདེ་ལེགས་རོ་གཅིག་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སུ་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ།